སྐུ་ཁམས་བཟང་། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ཡིན་པ་ན་ངེད་ཀྱིས་ད་དགོང་དག་ཁ་ལག་ཅིག་གྲ་སྒྲིག་བྱེད་བསྡད་ཡོད། ཁ་ལག་འདི་ཨ་ནི་འདི་རེད། ཞོག་ཁོག་བག་ལེབ། ཨ་ལུ་པ་ར་ཐ། དེ་འདྲ་ཞིག་ངས་བཟོ་དགོས་བསམ་བསྡད་ཡོད། ཨ་ནི་ད་ངེད་ཀྱིས་བཟོས་བཞག་རྒྱུ་གི་ད་ལྟ་ཨ་ལུ་པ་ར་ཐ་ལྟ་བུ་ཆ་མཚོན་པ་ཡིན་ན་ངའི་རོགས་པ་མང་པོ་ཅིག་གིས་དེ་ལ་ད་དགའ་མོས་བྱེད་ཀྱི་རེད། མང་ཆེ་ཅིག་གིས་ད་ངའི་ཨ་ལུ་པ་ར་ཐ་དེ་ཞིམ་པོ་འདུག་ལབ་ནི། ཉི་མ་ང་སློབ་གྲྭ་ལ་ལས་ཀ་བྱེད་ས་དེ་བ་ཡིན་ནའི་རེད། ནི་ངའི་གྲོགས་མོ་དང་ཡང་ངའི་ལས་རོགས་དང་དེ་འདྲའི་མང་པོ་ཅིག་ལ་ངེད་ཀྱིས་ཨ་ལུ་པ་ར་ཐ་བཟོས་ནས་སྤྲད་དུས་ཙམ་པ་ཁོ་ཚོ་མང་ཆེ་བ་ཅིག་གིས་དགའ་མོས་བྱེད་ཀྱི་རེད། ཨ་ནི་ང་རང་ཡིན་པ་ནི་ད་འདི་བཟོས་སྟབས་བདེ་བོ་བྱས། ཨ་ནི་མགྱོགས་པོ་བྱས་ཚར་གི་འདུག་ར། འོ་དེ་ཡིན་དུས་ད་དེ་རིང་རྒྱུན་རིང་པོ་ཅིག་གི་རྗེས་ལ་ཨ་ནི་པཱ་ལགས་ལ་འདུག་བྱས་ནས་ད་དགོང་དག་གི་ཁ་ལག་ལ་ཨ་ལུ་པ་ར་ཐ་ཅིག་བཟོ་དགོས་བསམ་སོང་། ད་ཕལ་ཆེར་ཡག་པོ་ཆགས་པའི་རེ་བ་ཡོད་ར། ད་པ་ར་ཐ་བཟོ་དུས་གཙོ་ཆེ་ཤོས་དེ་ད་ལྟ་འདི་རེད་ཤག་དེའི་ནང་ལོགས་ལ་ཞོག་ཁོག་དེ་ཁོད་སྙོམས་པོ་བླུགས་པ་ཡིན་ན་མང་པོ་མ་བླུགས་བྱས་ར། གྲོ་ཞིབ་ལ་དཔག་པའི་ཞོག་ཁོག་ཏོག་ཙམ་ཉུང་ཉུང་བླུགས་པ་ཡིན་ན་འདི་སྒོར་སྒོར་བཟོ་དུས་ག་ལབ་དགོས་རེད་ད། པ་ར་ཐ་ཁོ་རང་གི་བཟོ་ལྟ་ཡག་པོ་བསྡད་ཀྱི་རེད་ར། བག་ལེབ་ནང་བཞིན་སྒོར་སྒོར་ཆགས་རེད། དེ་མིན་གྱི་ཡང་ཞོག་ཁོག་མང་དྲགས་པ་ཡིན་ན་ཞོག་ཁོག་ཆ་ཚང་བསྡུར་ནས་ཨ་ནི་གྲོ་ཞིབ་ཕྱི་ལོགས་མར་ཐོན་རྗེས་ཨ་ནི་པ་ར་ཐ་གི་བཟོ་ལྟ་ཚང་མ་ཅིག་འཕྲོ་བརླག་འགྲོ་གི་རེད་ལ། ཨ་ནི་ཡག་པོ་ཡི་ཆགས་མ་རེད། ཞོག་ཁོག་ཚང་མ་ཐོན་དགོས་རེད། ད་ད་ནི་ངེད་ཀྱིས་གྲོ་ཞིབ་ལ་དཔག་པའི་ཞོག་ཁོག་ཏག་ཏག་བླུགས་དུས་ཙམ་པ་ཨ་ནི་ད་དེ་བཟོ་ལྟ་ཡིན་ནའི་གི་འོ་ཡག་པོ་ཆགས་ཡོད་རེད་ར། ད་ངེད་ཀྱིས་པ་ར་ཐ་ནང་ལོགས་ལ་སེ་པན་དེ་འདྲའི་གང་ཡང་མེད་པ་བྱས། ཞོག་ཁོག་དང་བཙོང་བྱས་ནས་ཨ་ནི་ཚྭ་བྱས་ཨ་ནི་མ་ས་ལ་དེ་འདྲ་ཞིག་བརྒྱབ་ཡོད་མེད་ན། ད་པཱ་ལགས་ཤ་མེད་ཡིན་དུས་ཙམ་པ་ཨ་ནི་པཱ་ལགས་ལ་པ་ར་ཐ་མཉམ་དུ་འདུག་བྱས་ཞོ་དང་ཨ་ནི་བ་བྱས་ཟ་བ་ནི་ཞིམ་པོ་ཞིག་འདུག་སྤྱིར་བཏང་ནས་ང་རང་གཞས་བཏང་ཡག་དགའ་པོ་ཡོད་དུས་ནི་ཁ་ལག་ཟས་ཚར་བའི་རྗེས་ལ་རྣ་བ་སྐྱིད་སྐྱིད་ཀྱི་ཆེད་དུ་ནི་ང་རང་གཞས་ཅིག་བཏང་དགོས་བསམ་སོང་། འབྲུག་པའི་གཞས་ཅིག་ངའི་སེམས་ང་དགའ་བའི་མི་དང་ངའི་སྲོག་གཅོད་དང་ལུ་རྨི་ལམ་ནང་ལུ། མཐོང་དོ་བཟུམ་སྦེ་ངའི་སེམས་འདི་བར་མ་ཆད། ང་དགའ་སྟེ་འགྱོ་རུང་ར་བའི་མེ་ཏོག་ཤར་ས་སྟོང་མེད་མོ། ངའི་སེམས་ངའི་སེམས་རྨི་ལམ་ནས་སུ་མཐོང་དོ་བཟུམ་སྦེ་མོ། ང་དགའ་སྟེ་འདི་རུང་ར་བའི་མི་ཁ་ཆུ་ར་གོ་མེད་མོ། ཧ་ཧ་ཧ་ཧ། ལུ་སི་ལུ་མ་ཨའི་བུ་བའི་ཚེ། ཀ་ཤི་ཡང་འགྲོ་བཟུམ། ངའི་སེམས་ཀྱི་མོ་ཆོས་སྡོམ་ད་ལུ། རྩ་ལས་འཛུལ་མ་ཚུགས། ད་པཱ་ལགས་ང་རང་གཉིས་ཡ། ཅ་ཤི་ཅེ་མེ་གོ་རི་ཊ་ལ་འདྲ་ར། རི་ཊ་ལ་འདི་ཨེཌ་ཝེན་ཅར་ཨའི་ལེན་ཌ། སྔོན་མ་ཡ་སྔོན་མ་ང་ཚོ་འགྲོ་མྱོང་ཡོད་དུས་གསར་པ་བཙུགས་ཚར་སོང་། པཱ་ལགས་དང་ཨ་མ་ངག་དབང་བཅས་ཆོས་དར། དགོང་དག་ཝོག་འགྲོ་གོ་ར། གོམ་པ་རྒྱག་འགྲོ་ཐོབ་རྒྱག་ལ་ནི། གོམ་པ་རྒྱག་ད་ཕྱོགས་ཚང་མ་འགྲོ་རྒྱག་ཚར་ཞིག་ང་ཚོ་བསྡད་ས་འདིར་མ། པཱ་ལགས་ང་རང་ཡང་ཐོབ་རྒྱག་ལ་རི་ཊ་ལ་ལ་ཅིག་འགྲོ་བཞག་ན་ལབ་ད། འདི་ནི་མེ་ཊོ་སྒོར་མོ་11་རེད་ཤག་ད་མེ་ཊོ་སླེབས་འདུག་ཕ་གིར་འགྲོ་ར། ཐོབ་རྒྱག་ལ་འགྲོ་ན་ཡང་མཚམས་མཚམས་ཀིའུ་འགྲོ་ཡོད་ད། ཆ་ཤས་མེད་གོ་ར་པཱ་ལགས། རེད་རེད་རེད། ད་དེ་སླེབས་སོང་མེ་ཊོ། རོ་ཧི་ནི་ཝེསྟ་ཚང་མ་སྐོར་ར། ཨ་ནི་དེ་རི་ཊ་ལ་ཨེཌ་ཝེན་ཅར་ཨའི་ལེན་ཌ་ལ་སླེབས་སོང་། ཨ་ནི་འདིར་མེ་ཊོ་སྒོར་མོ་11་མི་རེ་རེ་སྒོར་མོ་22། སླེབས་སོང་ད། ནང་ལོགས་གར་ཐོག་ལྟ་བ་ར། སྔོན་མ་གསར་པ་སྐབས་སུ་འགྲོ་དུས་ཙམ་པ་རྫིག་པོ་རུ་ཅིག་ཆེན་པོ་རུ་ཡོད་འགྲོ། ད་ད་ལྟ་ར་གང་ཞིག་ཁྱེད་ཚོ་ཞིག་ཨ། ཨོ་དེ། གཏེར་སོ་བོར་བསྟན་དུ་ཞིག་ འདི་ན་རྩེད་མོ་རྩེ་ས་ཡོད། པཱ་ལགས་འདི་ནང་འགྲོ་ད། ང་འདི་རྩེ་དགོས་བསམ་སོང་། འདི་ནང་ལོགས་ལ་རྩེད་མོ་རྩེ་ཡ་ཞིག་ང་ཚོ་འདུག་འདི་ལོག་ང་། སྡོང་འདི་རྐང་པ། གར་ན་མ་ན་ཡོད་ལ་ཤེས་ཏེ། ཞེས་ཆོག་མ་རེད་ལ་འདི་དང་། འདི་རྗེས་ལ་ཡ་པཱ་ལགས་སྔོན་མ་ང་ཀོ་ལེཇ་སྐབས་ལ་འགྲོ་ས་2014་ལ། ངག་དབང་དང་ངག་དབང་གྲོགས་མོ་མཉམ་དུ། དེ་ནས་མ་ཚང་མ་ཁྲོམ་རར། དེ་ནས་ཁུ་སིམ་ཅིག་གུ་ཡངས་པོ། དེ་ཉམས་ཚར་ཤག་ད་ཁ་ཆེ་རེད་ཤག་ལ་ཚར་ཤག་སྔོན་མ་ང་ཚོ་འགྲོ་དུས་ཙམ་པ་ར་སྙིང་རྗེ་མོ་འགྲོ་ཡོད་ད། ད་མི་འདུག་བདག་པོ་རྒྱག་མི་འདུག་ས་ཆ་ཆེན་པོ་དཔེ་འདུག་ད་ར། གདོང་འདི་ཁང་པ་འདུག་འདི་ན། Scary house. རི་ཊ་ལ་འདི་ག་འདྲའི་འགྲོ་ཆ་ཤ་ལག་པ། འདི་གཡས་གཡོན་དེ་བ་དེ་གཉིས་ཀྱི་ད་ཁོ་རང་ཚོ་གྲོང་གསེབ་མི་དེ་འདྲ་ཡོད་ར། འདི་ཚོ་འཁྱམ་ས་འགྲོ་ཆ་ཤ་དེ་ཚོང་ཁང་ཚང་མ་སྒོ་བརྒྱབ་ཚོང་ཉོ་མཁན་མེད་ས་ར། དེ་བ་ལ་དེ་ད་འཁྱམ་བསྡད་ས་འདྲ་དོ་ནང་མི་ད་དེ་ཚོ་འཁྱམ་དེ་བ་ལ་ཁ་བཏགས་ལུས་དེ་ཨ་ནི་ཕོ་གསར་དེ་ཚོ་དེ་གཞས་འགྲོ་སོས་ཡུ་ཊུབ་སོས་ཊིག་ཊོག་སོས་དེ། ཚོང་ཁང་ཚང་མ་ཚོང་མེད་ས་རེད། ཚོང་ཁང་འདི་ཚོ་ཚང་མ་ར་མི་འདུག་ཚོང་མེད་ས་ར། དེ་ནི་ཚང་མ་མི་འདུག་དེ་ཁ་བརྡ། འདི་རེད། རེས་གཟའ་ཉི་མ་རེད་ད། ནང་མི་འཁྱམ་ས་རེད། འགྲོ་སོང་ཅི་མེད་པའི་ཐོག་ནས་འཁྱམ་ས་འདྲ་ཡོད། ཨ་ནི་དེ་བ་ལ་པར་རྒྱག་ར་ཨམ། ཉ་ཡི་རྐང་པ་དྲག་པོ་ཟ་ཡི་ཇོ། ན་ཚ་ཐོན་ཉེ་རེད་ཡང་འདུག་དེ། སི་བོང་རེད་ཚོང་ངེ་འདུག་དེ་ག་རེ་ན་ག་ཞིག་འདུག་ཕ་གི་དེ། ལག་རིས་ལྟ་ཡི་འདུག་ལག་པ་རི་མོ་ལྟ་ཁྱོད་རང་ཁྱོ་ག་རག་ས་རེད་མ་རེད། དཔལ་འབྱོར་ཡག་པོ་འདུག་མི་འདུག་ཁྱོད་རང་འཕྲོད་སྐྱོ་པོ་དེ་ཁྱོད་རང་གཉིས་ཐོབ་རྒྱག་ལ་ཡོང་ནས་དེ་གར་འདུག་ད། སྒོ་འགྲོ་ཆོད་དེ། སྒོ་ཆོད་དེ། སྒོ་ཆོད་དེ། ང་ནི་འདི་རུ་སོར་ས་ཡིན་ནི་གོང་སྐྱེ་བོར་ད་དགོང་མོ་22་མེ་ཊྲོ་ན། འོང་བྱས་ནས་ད་དེ་ལྟ་བྱས་ར་ར། དེ་ལ་ད་ཨན་ཅི་འགྲོ་རེ་ཤི་ད་ངའི་རྒྱབ་ཚོང་ཁང་ཚང་མ་སྒོ་བརྒྱབ་ཚོང་ཡོད་ན། ད་ཞེ་ན་ས་ལ་ད་དེ་ཞེ་ན་ས་དེ་རྙིང་པ་རྙིང་པ་ཁང་པ། ཡ་ཡ་ཨ་ནི། ཨན་ཅི་འགྲོ་རེ་ཤི་ད་ང་དེ་ལ་དེ་ལོ་འགྲོ་ཚིག་མ་སོང་ཞེ་ན་ས་ད་དེ་ཞེ་ན་ས་མི་མང་ང་ཞིག་འདུག་ཡང་།